བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ལོ་རྟགས་སུ་ལབ་ན་ལོ་རྟགས་ཁྱི་བྱེད་ར། ཨ་ནི་ལོ་རྟགས་ཊའི་གར་བྱེད་ར། རྟ། སྟག་བྱེད་ར། ཨ་ནི་རྟ་ཧོར་སི། ལོ་རྟགས་ཨ་ནི་ཊའི་གར་བྱེད་ཌོག་བྱེད་ཧོར་སི་ལབ་ན་ད། ལོ་རྟགས་སྟག་བྱེད་ཨ་ནི་ཁྱི་ཨ་ནི་རྟ་གསུམ་ལ་ཡིན། ཨ་ནི་ཚང་མ་ལོ་དང་པོ་དེ་ལ་ཐུགས་རྗེ་སྒྲོལ་མ་གི་ཅེ་ནལ་ལ་ཕེབས་པ་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཚང་མ་ལོ་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་དགའ་རྟགས་ཆེ་སྐྱོན་རོགས་གནང་། ཚོགས་ཞུགས་གནང་རོགས་གནང་ཞུ་ཡིན། ཁྱེད་ཚོ་གསར་པ་ཡིན་ན་ཡོ། ཨ་ནི་ད་གིན་ངེད་ལ་ལོ་རྟགས་ཁ་ཤས་ཚར་སོང་། ད་ད་ལྟ་ལོ་རྟགས་གསུམ་ལ་ཡིན། གྲོགས་ལ་མཐུན་ལ་ར་ལོ་རྟགས། ཨ་ནི་ཁྱི་དང་སྟག་དང་རྟ་གསུམ་ཨ་ནི་གྲོགས་ལ་མཐུན་ལབ་དུས་ཙམ་པ་ཁྱེད་རང་ཚོ་ལ་ད་ལྟ་སྤྱི་ཟླ་བདུན་པ་ནང་ལོགས་ག་རེ་བྱུང་ས་རེད་ར། སྤྱི་ཟླ་བདུན་པ་ནང་ལོགས་ག་འདྲ་ཆགས་ས་རེད། ཨ་ནི་ཁྱེད་རང་ཚོ་ལ་མཐའ་མ་ཀར་གཉིས་དེ་ཀར་མཐའ་མ་གཉིས་དེ་ཨ་ནི་ཁྱེད་རང་ཚོ་ལ་བྷི་ལེ་སིང་སི་དཀོན་མཆོག་གིས་ཁྱེད་རང་ཚོ་ལ་ལམ་སྟོན་ལབ་ནའི་རེད་ད། བྱིན་རླབས་ལབ་ནའི་བྱིན་རླབས་ལབ་ར། བྷི་ལེ་སིང་སི་གཉིས་ཁ་ཐུག་ལྟའོ་ར། ཨ་ནི་ཚང་མ་ལོ་སྤྲོ་ཡོང་རེ་བ་ཡོད། བྷི་ལེ་སིང་སི་གཉིས་ལྟའོ་ར་ཁྱེད་རང་ཚོ་ལ། ཡ་ཡ་ད་ཁྱེད་རང་ཚོ། ཨ་ནི་ཡང་ཁྱེད་རང་ཚོ་གི་གཅིག་པར་ཇར་ནི་གསར་པ་ཅིག་འགོ་བཙུགས་རེད་ཤི་དེ། མཐའ་མ་དེ་ཀར་བོ་ཊམ་དེ་ག་ལབ་ན་ཁྱེད་རང་ཚོ་ཀེར་ཕི་རི། ཡང་མིན་ན་སོ་སོ་ཨ་ནི་མ་སྟི་ལབ་ར། ཁྱེད་རང་ཚོ་དཔེ་སྣང་བ་སྐྱིད་པོ་སྣང་བ་སྐྱིད་པོ་བྱེད་དེ་ངེས་ཡོད་ར། སྣང་བ་སྐྱིད་པོ་ཨ་ནི་ཡང་ཀེར་ལེ་སི་མཚམས་མཚམས་ཀེར་ལེ་སི་སྟོན་གི་འདུག་ར། ཀེར་ལེ་སི་ཚ་དྲགས་ན་ཡག་པོ་མ་ར། སོ་སོ་ཀེར་ཕི་རི་ལབ་ར། ཀེར་ཕི་རི་ལབ་ན་ད་སོ་སོ་ག་བྱེད་ན་བྱེད་ང་རང་སྐྱིད་པོ་བྱེད་དེ་ངེས་ལན་ཞུ་ར། ཡང་མིན་ན་ཁྱེད་རང་ཚོ་ཇར་ནི་གསར་པ་ཅིག་འགོ་བཙུགས་ཅིག་གསར་པ་ཅིག་ཊེ་རེ་ཝལ་བྱས་ནི་རེད་ག་རེ་ནི་གསར་པ་ཅིག་འགོ་བཙུགས་ཡས་ཅིག་སྟོན་གི་འདུག་ར་ཁྱེད་རང་ཚོ་ལ། ཨ་ནི་སྤྱི་ཟླ་བདུན་པ་ནང་ལོགས་ལ་ཁྱེད་རང་ཚོ་གསུམ་ལ་ལོ་རྟགས་ཁྱི་བྱས་སྟག་བྱས་རྟ་གསུམ་ལ་ག་འདུག་ལབ་ན། ཨ་ནི་ཁྱེད་རང་ཚོ་ད་སྤྱིར་བཏང་གི་སེམས་པ་ཡག་པོ་བྱས་ཁྱེད་རང་ཚོ་ཨ་ནི་སེམས་པ་དགའ་བོ་བྱས་ཡག་པོ་བྱས། ཨ་ནི་དཔེ་ད་ཨ་མ་གི་ཨ་མ་ནང་བཞིན་གྱི་ཡོད་ར། ཨ་མ་དེ་ཚོ་ག་འདྲ་ཡོད་རེད། སོ་སོ་སྤུ་གུ་ལ་བྱམས་པོ་བྱས། ཨ་ནི་སོ་སོ་སེམས་པ་ཆུང་ཆུང་བྱས། སོ་སོ་བྱམས་སྙིང་རྗེ་ད་མ་དར་ཧུཌ་ལབ་ར། ཨ་མ་ནང་བཞིན་གྱི་ཁྱེད་རང་ཚོ་ད་སེམས་པ་དགའ་བོ་བྱས། ཀེ་རིང་ལ་ཝིང་འདུག་ར། ཨ་ནི་ཁྱེད་རང་ཚོ་ད་ཨི་མོ་ཤན་ཆགས་ཡ་ད་འདྲ་མང་པོ་ད་ཁ་ཤས་སོ་སོ་སེམས་པ་སྐྱོ་སྣང་དགའ་སྣང་ཆགས་ཡ་བྱོས་ར། སེམས་པ་སྐྱོ་ཆོག་ཆོག་འདྲ་ཡོད་སྲིད་ར། ཨ་ནི་དེ་སོང་ཙང་ཁྱེད་རང་ཚོ་སེམས་པ་སྐྱོ་ཆོག་ཆོག་ཅིག་སེམས་པ་ད་ཁ་ཤས་ཡང་སོ་སོ་མིག་ཆུ་ཕྱི་ལོགས་མ་ཐོན་ནས་སེམས་པ་ནང་ལོགས་ལ་སྐྱོ་དེ་འདྲ་སེམས་པ་ནང་ལོགས་ནས་སེམས་པ་སྐྱོ་དེ་བྱོས་ར། སོ་སོ་ད་ཨི་མོ་ཤན་མང་པོ་ཆགས་ཡ་ད་སེམས་པ་སྐྱོ་ཡ་དང་ཨ་ནི་སོ་སོ་ཡང་བརྩེ་བ་ཡོད་པ་དང་སོ་སོ་ཀེ་རིང་ལ་ཝིང་ཨ་མ་ནང་བཞིན་གྱི་སེམས་པ་དགའ་བོ་སེམས་པ་ཡག་པོ་ཡོད་རྒྱུ་རོ་ད་ཁྱེད་རང་ཚོ་འདྲ་རོ་འདུག་ར། ཨ་ནི་སྤྱི་ཟླ་བདུན་པ་ནང་ལོགས་ད་ཁྱེད་རང་ཚོ་ཨ་ནི་སོ་སོ་ད་སེམས་པ་སྐྱོ་སྣང་དགའ་སྣང་ད་ག་རེ་ནས་ཡོང་སྲིད་ར། ཡང་ན་གལ་སྲིད་སེམས་པ་མང་པོ་སྐྱོ་ཡོད་ན་ཡང་སོ་སོ་སེམས་པ་སྐྱོ་དགའ་སྡུག་གི་འདྲ་མང་པོ་བྱེད་ཡོད་ན་ཡང་སོ་སོ་ཡང་སོ་སོ་ཏག་ཏག་ཅིག་བསྡད་ཐུབ་ཡོད་ཆོག་ར། བེ་ལེན་སི་ག་ལ་ཏག་ཏག་ཅིག་ག་ལ་བསྡད་ཐུབ་ཡོད་ཆོག་ར། ད་ང་སེམས་པ་སྐྱོ་བོ་བྱེད་ན་ཆོ་མི་འདུག་སེམས་པ་སྐྱོ་ན་ཆོ་མི་འདུག་ད་ང་རང་ཏག་ཏག་ཅིག་སོ་སོ་ཀོན་ཊོལ་བྱེད་ཆོག་ར་ཏག་ཏག་ཅིག་ཨ་ནི་ཁྱེད་རང་ཚོ་ལ་ད་རྒྱལ་པོ་ནང་བཞིན་གྱི་ཀིང་ཨོཕ་པེན་ཊི་ཀལ་སི་སྤྱི་ཟླ་བདུན་པ་ནང་ལོགས་ར་ཁྱེད་རང་ཚོ་ད་ཚོང་ད་ག་རེ་ནས་ཡང་ཡག་པོ་བྱུང་སྲིད་ར། བི་ཛི་ནེ་སི་ད་སོ་སོ་དམིགས་ཡུལ་ག་ལ་ཡིན་ནའི་ཚོང་འདི་འདྲ་ཡག་ཚོང་འདི་འདྲའི་སྒང་ལ་ཡག་པོ་བྱུང་ན་ཡང་སོ་སོ་ལ་དངུལ་སོ་སོ་ཧེ་པི་མ་ནི་ཧེ་པི་མ་ནི་ལབ་ར། དངུལ་རག་ཡ་བྱོས་ར། ཧེ་པི་མ་ནི་པེ་ཤ་རག་ཡ་བྱོས་ར། དངུལ་རག་ཡ་བྱོས། འོ་དེ་འདྲ་སྟོན་གྱི་འདུག་ར། ཡང་མིན་ན་ནི་ཁྱེད་རང་ཚོ་ལ་ད་ཡང་ཁྱོ་ག་ཡིན་ནའི་རེད། དགའ་བོ་ཡིན་ནའི་རེད། ད་དེ་འདྲའི་གི་རོགས་པ་བྱེད་བྱོས་ར། སོ་སོ་དཔེར་ན་སྐྱེ་དམན་འདྲ་བོ་ཡིན་ན་སོ་སོ་དཔལ་འབྱོར་དཀའ་ངལ་ཡོད་ན་ཡང་སོ་སོ་ཁྱོ་ག་དེ་བརྒྱུད་ནས་ཁྱེད་རང་ལ་དཔལ་འབྱོར་གྱི་རོགས་པ་རག་ཡ་དང་དཔལ་འབྱོར་རོགས་པ་རག་ཡ་དང་དེ་འདྲའི་གི་ཡིན་སྲིད་ར། དཔལ་འབྱོར་གྱི་ད་དཀའ་ངལ་མ་འཕྲད་འགྲོ་སྤྱི་ཟླ་བདུན་པ་ནང་ལོགས་ད་ལྟ་བར་དུ་ཡང་དཔལ་འབྱོར་དཀའ་ངལ་འདྲ་བོ་འཕྲད་ཀྱི་ཡོད་སྲིད་ར་ཁྱེད་རང་ཚོ། ཨ་ནི་ཡང་དཔལ་འབྱོར་གྱི་རྒྱབ་སྐྱོར་རག་ཡ་དང་དེ་འདྲའི་ཡང་དེའི་དམིགས་བསལ་གྱི་བུ་འདྲ་བོ་ཞིག་སྟོན་གྱི་འདུག་སོ་སོ་བུ་མོ་འདྲ་བོ་ཡིན་ན་ཡང་སོ་སོ་གི་ཁྱོ་ག་ཡིན་ནའི་རེད། ཡང་ན་སོ་སོ་གི་སྤུན་ཀྱག་ཡིན་ནའི་རེད། ཅིག་བུ་འདྲ་བོ་ཅིག་ཡོད་ར། སོ་སོ་ནང་གི་མི་ཡིན་ནའི་རེད། ག་རེ་ཡིན་ནའི་ད་ཡང་མིན་ན་དེ་འདྲ་འདྲ་བོ་ཅིག་སྟོན་གྱི་འདུག་ར། ཡང་མིན་ན་སོ་སོ་ཁྱེད་རང་བུ་ཡིན་ནའི་བུ་མོ་ཡིན་ནའི་སོ་སོ་དཀའ་ལས་བརྒྱབ་ནས་ད་དཔལ་འབྱོར་སྤྱི་ཟླ་བདུན་པ་ནང་ལོགས་ལ་ཧེ་པི་མ་ནི་ཧེ་པི་མ་ནི་ཕ་ལོ་སི་ལབ་ར། ད་དངུལ་རག་ཡ་དེ་འདྲ་ཡིན་སྲིད་ར། ཀིང་ཨོཕ་པེན་ཊི་ཀལ་དཔལ་འབྱོར་སྒང་ལ་དཀའ་ངལ་སངས་ཡ་འདྲ་བོ་ཡིན་ནའི་རེད། དཔལ་འབྱོར་རག་ཡ་ཡིན་ནའི་རེད། Happy money comes ཨིན་འདྲ་ཡིན་སྲིད་ར། ཁྱེད་རང་ཚོ་ལ་ད་inner conflicts མང་པོ་འགྲོ་གི་ཟེར། སོ་སོ་སེམས་པ་ནང་ལོགས་ལ་ད། སོ་སོ་སེམས་པ་ནང་ལོགས་ལ་ད་མི་འདྲ་བསམ་མེད་ཅོ་ར། ད་ང་འདི་བྱེད་ན་ཡོང་ས། ང་འདི་བྱེད་འོས་ན་ད་ང་འདི་ཡོང་གི་མི་འདུག་སེམས་པ་ནང་ལོགས་ལ་ད་ང་ཡང་མིན་ན་བསམ་བློ་མང་པོ་བཏང་ནས་ད་འཆར་གཞི་འདྲ་བོ་མང་པོ་སྒྲིག་གི་ཡོད་སྲིད། ད་ང་འདི་བྱེད་འོས་འདུག་ང་འདི་བྱེད་འོས་འདུག་ད་འདི་ཡོང་གི་མི་འདུག་འདི་སོ་སོ་inner conflicts འདི་འདྲ་ཡིན་སྲིད་ར། ཡང་མིན་ན་སོ་སོ་ལས་ཀ་བྱེད་ས་ད་དམིགས་ཡུལ་དང་སོ་སོ་ཡང་ག་རེ་ལས་ཀ་བྱེད་ས་ཡིན་ནའི་རེད། དམིགས་ཡུལ་གང་ལ་ཡིན་ནའི་རེད། ཡང་སོ་སོ་དགའ་རོགས་མཉམ་དུ་ཡིན་ནའི་རེད། Relationship ནང་ལོགས་ལ་ཡང་རྩོད་པ་དེ་འདྲའི་ཤོར་གི་ཤོར་ཡས་དེ་འདྲའི་ཡིན་སྲིད་ར། རྩོད་པ་ལབ་ན་ཁ་རྩོད་ཤོར་ཡས་ཡིན་ནའི་རེད། རྩོད་པ་ག་ལོར་ད་རྩོད་པ་ལོར་ར་ད་ཁ་རྩོད་ཤོར་ཡས་དང་རྩོད་པ་ཤོར་ཡས་དང་། ཡང་མིན་ན་སོ་སོ་འདི་རང་སེམས་པ་རང་ཡིན་གྱི་སེམས་པ་ནང་ལོགས་ལ་ད་སོ་སོ་འཆར་གཞི་ད་མང་པོ་ཡོད་ར། ད་ང་འདི་བྱེད་འོ་འདི་བྱེད་འོ་འདི་འགྲིག་མི་འདུག་འདི་འགྲིག་མི་འདུག་ད་སོ་སོ་inner conflicts ནང་ལོགས་ལ་ད་སེམས་འཛིང་བསྡད་ཡོད་ར། སོ་སོ་སེམས་པ་འཁྲུག་བསྡད་ཡོད་ར། ད་སོ་སོ་སེམས་པ་དང་འདྲ་མི་འདྲ། ད་ང་ཚོ་བསམ་བློ་འདྲ་མི་འདྲ་འཁོར་བསྡད་ན་ད་བསམ་བློ་འདི་འཛིང་བསྡད་འདུག་ད་ག་ལོར་ད་སེམས་པ་འཁྲུག་ནས་འདྲ་མི་འདྲ་བསམ་བསྡད་ད་དེ་འདྲའི་གི་ཡིན་སྲིད་ར། Inner conflicts ཡིན་སྲིད་ར། ཡང་མིན་ན་སོ་སོ་ལས་ཀ་བྱེད་ས་དམིགས་ཡུལ་ཡིན་ནའི་རེད། བརྩེ་དུང་ཡིན་ནའི་རེད། འདི་ག་ལ་ཡང་རྩོད་པ་ཤོར་རེད་དེ་འདྲ་ཡིན་སྲིད་ར། Arguments ལབ་ར། རྩོད་པ་ཤོར་རེད་ད་fighting འདྲ་བོ་ཡིན་སྲིད་ར། འོ་འདི་གི་སྤྱི་ཟླ་7པ་ནང་ལོགས་ལ་ནི་ཁྱེད་རང་ཚོ་སྤྱི་ཟླ་7པ་ནང་ལོགས་ད་ཁྱེད་རང་འཆར་གཞི་ཚང་མ་བསྒྲིགས་ནས་ང་གཅིག་བྱེད་དགོས་བསམ་ནས་སེམས་པ་ནང་ཚང་མ་ready ཞིག་བཏང་། འདི་བྱེད་ཀྱི་ཡིན། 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 བརྩེ་དུང་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་ག་རེ་ཡིན་ནའི། ཨ་ནི་ཁྱེད་རང་ད་ཁ་ཤས་ཡང་charming འགྲོ་ཡོད་ས། Prince Charming ཡིན་ནའི་ར། སོ་སོ་བུ་ཡིན་ནའི་བུ་མོ་ཡིན་ནའི་དེ་ཅིག་ཡིན་མདོག་ཁ་པོ་འགྲོ་ཡོད་ར། Prince Charming ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཁྱེད་རང་ལོ་དེ་ཚོ་ད་ཁ་ཤས་ཡང་ན་ཁོང་ལོ་དེ་ཏག་ཏག་འགྲོ་ཡོད། ལོ་རྦད་རྒན་གོག་མེད་པ་བྱས་ཏག་ཏག་ལོ་ཁ་ཤས་ལོ་40 ནང་ལ་ཡིན་སྲིད་རེད། ཨ་ནི་30 ནང་ལ་ཡིན་སྲིད་རེད། ད་ག་རེ་ནས་ཡང་ཁ་ཤས་ད་ག་རེ་ནས་ཡོང་སྲིད་ར། ཡིན་ནའི་ཡང་ད་ཁྱེད་རང་ཚོ་དཔེ་སེམས་པ་ནང་འཆར་གཞི་ཚང་མ་བསྒྲིགས་ནས་ཡོད། ད་ང་ཡིན་ནའི་སེམས་པ་ནང་ཚང་མ་planning འཆར་གཞི་ཚང་མ་བསྒྲིགས་ཚར། ཡིན་ནའི་སེམས་པ་ནང་ལོགས་ལ་ཞེད་སྣང་དངངས་སྐྲག་འདྲ་བོ་དང་hesitate དོགས་པ་ད་འདྲ་བྱས་ན་ཡོང་གི་ཡོད་ན་ད་ཞེད་སྣང་དངངས་སྐྲག་འདྲ་བོ་ཡོད། ད་hesitate ལབ་ར། Hesitate fear འདྲ་བོ་འདྲ་ཡོད། ད་anxiety འདྲ་བོ་ཡོད་སྲིད་ར། ཁ་ཤས་སེམས་པ་ནང་ལོགས་ལ་འཆར་གཞི་planning ཚང་མ་བསྒྲིགས་ར། ཨ་ནི་ཡིན་ནའི་སེམས་པ་ནང་ཞེད་སྣང་དངངས་སྐྲག་འདྲ་བོ་ད་ང་འདི་བྱས་ན་འགྲིག་གི་ཡོད་ན་མེད་ན། ཨེ་འདྲ་བསམ་མེད་བྱུང་ར། ཡང་ཞེད་སྣང་སྐྱེས་ཏེ་བྱུང་ར། ད་ཡོད་ད་ག་ལ་ཨེ་འདྲ་རུ་འདུག hesitate དང་fear དང་anxiety རུ་because you have already planned ལབ་ར། འཆར་གཞི་བསྒྲིགས་ཚར་ར། ཡིན་ནའི་ཡང་སེམས་པ་ནང་ཞེད་སྣང་དངངས་སྐྲག་ད་ག་རེ་ནས་ད་འོ་དེ་གི་ཡིན་ནའི་འདི་འདྲ་བྱེད་དགོས་མི་འདུག་ལབ་ར། ཁྱེད་རང་ཞེད་སྣང་དངངས་སྐྲག་hesitate བྱེད་དགོས་མི་འདུག་ར། Because ཁྱེད་རང་ལ་hope འདུག་ར། Hope ཁྱེད་རང་རེ་བ་ཆེན་པོ་འདུག་ར། ཁྱེད་རང་སེམས་པ་གཙང་མ་འདུག་ཁྱེད་རང་ག་རེ་ནས་ད་བྱ་བ་ལམ་འགྲོ་ཡོང་ས་hope རེ་བ་དཔེ་ཆེན་པོ་འདུག་ར། ཁྱེད་རང་ལ་ཡང་name fame དེ་འདྲ་ཆགས་སྲིད་ར། Name fame success ག་རེ་ནས་ཡོང་སྲིད། Slowly ར་ད་ག་ལེ་ག་ལེ་name fame success འགྲོ་ག་རེ་ནས་ཡོང་སྲིད་ར། Hope, you are hoping ལབ་ར། You are hoping and you will get success slowly ལབ་ར། ག་འདྲ་ལབ་ར། ད་འདྲ་རེད་ཤག་ར། ཁྱེད་རང་ཨ་ནི་ཁྱེད་རང་ལ་success དང་རེ་བ་དཔེ་ཆེན་པོ་འདུག hope འདུག hope རེ་བ། ཨ་ནི་འོ་འདི་སོང་ཙང་ཡང་ཁྱེད་རང་ལ་betrayal འདི་འདྲ་བྱུང་ས། Betrayal ལབ་ན་ཁྱེད་རང་ལ་མགོ་སྐོར་བཏང་ཡ་ད་མི་གིས་མགོ་སྐོར་བཏང་ནས་ནི་ཁྱེད་རང་ལ་བཞག་ནས་འགྲོ་ཡ་བྱོས་ར། ཁྱོད་རང་ལ་cheating འགྲོ་betrayal ལབ་ར། Cheating དང་ནི་ཁྱོད་རང་རྩོད་པ་འགྲོ་ཤོར་སྲིད་རེད། ཡང་མིན་ན་ཁྱོད་རང་ལ་ཚུར་མགོ་སྐོར་བཏང་ཡ་ད་betrayal ལབ་ར། ག་འདྲ་ལབ་ར། ད་ཨིན་ཇི་ཐོག་ནས་betrayal ལབ་རེད། ག་ལབ་ར་fighting ཁ་རྩོད་ཤོར་ཡ་ཡིན་ནི་རེད། ཨ་ནི་ཕར་ཚུར་ད་ཁ་ཤས་ཡང་འཛིང་སྲིད་ར། ཕར་ཚུར་འཛིང་རེས་གུ་རེས་བཏང་ཡ་ད་ཨ་ནི་ཁ་རྩོད་ཤོར་ཡ་ད་དེ་འདྲའི་གི་ཡིན་སྲིད་ར། ཨ་ནི་ཁྱོད་རང་ལ་ཡང་མི་ཡིས་མགོ་སྐོར་བཏང་ཡ་cheating, other peoples will betrayal you and cheating you ལབ་ར། ཨེ་འདྲ་འགྲོ་ཡིན་སྲིད་ར། ག་རེ་ནས་ཡོང་སྲིད་ར། ཨ་ནི་འོ་འདི་གི་ཁྱོད་རང་ཨ་ནི་ཤོར་རེ་འགྲོ་ཡིན་སྲིད་ར། ཡང་མིན་ན་ཁྱོད་རང་ཐོབ་པའི་འགྲོ་ག་འདྲ་མ་འདྲ་cheating དང་betrayal འགྲོ་སྟོན་གི་འདུག be careful ལབ་ར། ཨ་ནི་ཁྱོད་རང་ལ་ད་last blessing, God blessing ལབ་ར། གྲོགས་ལམ་སྟོན་ལབ་ནི་རེད། བྱིན་རླབས་ལབ་ནི་དཀོན་མཆོག་གཉིས་གནང་གི་འདུག་ར། འདི་ག་རེ་འདུག་ལབ་ན་ཁྱེད་རང་ལ་ཨ་ནི་ཁྱེད་རང་ད་ལྟ་ཨ་ནི་ཁྱེད་རང་ལ་option མང་པོ་ཡོད་པ་ཡིན་ན། ཁྱེད་རང་ལ་ད་བརྩེ་དུང་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། ཡང་མིན་ན་relationship ནང་ལ་ཡིན་སྲིད་ཀྱི་རེད། ག་རེ་ནས་བརྩེ་དུང་དམིགས་ཡུལ་ཨ་ནི་business ག་རེ་ག་ལ་རེད། ཁྱེད་རང་ལ་ཨ་ནི་options མང་པོ་ཡོད་ན་opportunities ཡིན་ནའི་རེད། Options མང་པོ་ཡོད་ན་option དཔེ་མང་པོ་ད་option མང་པོ་ཡོད་ན་ཁྱེད་རང་ལ་འདི་བྱེད་ས་ར། ཁྱེད་རང་option དེ་ཨ་ནི་ཁྱེད་རང་གི་ཨ་ནི་གདམ་ཐུབ་ས་ར། ཁྱེད་རང་གི་confusion ཆགས་གདམ་མ་ཐུབ་ན་ར་confusion ཆགས་བསྡད་ར། ཨ་ནི་choose བྱེད་ཐུབ་མེད་ན་ར། ཨ་ནི་you can't choose, then you can exactly choose your favorite ལབ་ར། ད་ག་རེ་ནས་དགའ་ཤོས་དེ་གདམ་ཐུབ་ས་ར། ཁྱེད་རང་གི་ད་ཁྱེད་རང་confusion ནས་ཁྱེད་རང་ཕར་ཐར་ཐུབ་ས་ར། ཁྱེད་རང་གདམ་ཐུབ་ས་ར། ད་ཁྱེད་རང་གི་སོ་སོ་གི་intuition power ཡོད་ར། ཁྱེད་རང་གི་ད་མངོན་ཤེས་དེ་གི་ཁྱེད་རང་གི་ད་ང་འདི་གདམ་གྱི་ཡིན་ལབ་ནས་ཡོད་ར། ཁྱེད་རང་གི་choose བྱེད་ཐུབ་ས་ར། ཁྱེད་རང་confusion མང་པོ་ཡོད་ན་ཨ་ནི་ཁྱེད་རང་ལམ་ཁ་ག་རེ་ཡིན་ནའི་བརྩེ་དུང་དམིགས་ཡུལ་business ད་ག་རེ་གང་ལ་ཡིན་ནའི་ཁྱེད་རང་ཨ་ནི་གདམ་ཐུབ་ས་ར། ཨ་ནི་ཁྱེད་རང་ལ་ད་དཀོན་མཆོག་གི་blessing ག་ཐུབ་ན་ཅི་ཞིག་ན་ཁྱེད་རང་travel འགྲོ་ཡ་དེ་འདྲ་ཡིན་ས་རེད། Hiking འགྲོ་ཡ་དེ་འདྲ་ཡིན་ས་རེད། ཁྱེད་རང་ལ་སེམས་པ་ན་ད་ལྟ་བར་དུ་སེམས་པ་མ་སྐྱིད་པ་དང་ཞི་བདེ་མེད་པ་དང་སེམས་པ་མ་སྐྱིད་པ་དང་ཅིག་ཡོད་ར། ད་ཁྱེད་རང་ཁ་ལོ་ད་depressed and ཁ་ལོ་ད་unhappy, anxiety ག་རེ་ཡོད་པ་ན་ཁྱེད་རང་དེ་ནས་མར་ཐོན་ཐུབ་ས་ར། You will Get peace ལབ་ར། Move forward བྱེད་ཐུབ་ས་ར། ད་མདུན་ལ་ཡ་འགྲོ་ཐུབ་ས་ར། Move forward ལབ་ར། You will get peace ལབ་ར། Peace ཞི་བདེ་ཐོབ་ས་ར། ཁྱེད་རང་ལ་ཡ་དེ་ནས་ཐོན་ཐུབ་ས་ར། ད་དཀའ་ངལ་ག་རེ། Confusion ཡོད་ནའི་རེད། དཀའ་ངལ་ཡོད་ནའི་རེད། ག་རེ་ཡོད་ནའི་དེ་ནས་མར་ཐོན་ཐུབ་ས་ར། ཁྱེད་རང་ཞི་བདེ་ཕྱོགས་ལ་འགྲོ་ཐུབ་ས་ར། གལ་སྲིད་རི་ལེ་ཤན་ཤིབ་དེ་འདྲ་ཡག་པོ་མེད་ན་དེ་ནས་མར་ཐོན་ཐུབ་ཡས་དང་མུབ་ཕོར་ཝར་དང་ག་རེ་ནས་བྱེད་ཐུབ་ས་ར། ཁྱེད་རང་ལ་དེ་རི་ལེ་ཤན་ཤིབ་ཊོག་སིག་རི་ལེ་ཤན་ཤིབ་དེ་འདྲ་ཡོད་པ་ན་ཁྱེད་རང་ཨེན་ཆགས་ཐུབ་ཡས་དང་སེ་པ་རེཊ་ཨེན་ད་ག་རེ་ནས་བྱེད་ཐུབ་ས་ར། ཡང་ད་ཁྱེད་རང་ལ་ད་ཡང་མིན་ན་ལས་ཀ་ལ་སྐྱིད་པོ་མེད་ན་ལས་ཀ་ནས་མར་ལས་ཀ་བརྗེ་པོ་རྒྱག་ཡས་དང་ས་ཆ་གཞན་དག་ལ་འགྲོ་ཡས་དང་ག་རེ་ནས་ཡོད་ཨ། ད་ཁྱེད་རང་ཊེ་ཝལ་བྱས་ནའི་རེད། ཡང་མིན་ན་ཁ་ཤས་པིལ་གྲི་མེཇ་ལབ་ར། ག་ལབ་ད་གནས་མཇལ་འགྲོ་ཡས་དེ་འདྲ་གས་ཡིན་སྲིད་ར། སོ་སོ་སེམས་པ་སྐྱིད་པོ་ཡོད་ར། སོ་སོ་སེམས་པ་སྐྱིད་པོ་མེད་ན་གནས་མཇལ་ག་འགྲོ་ཡས་དེ་འདྲ་གས་ཡིན་སྲིད་ར། སོ་སོ་གི་སྙིང་ཉེ་བོ་དང་ཚང་མ་བཞག་ནས་ཡོད་ཨ། སོ་སོ་གི་ག་ལབ་ད། You are leaving your near and dear ones and going to pilgrimage. ཡང་མིན་ན་ཁྱོད་རང་ག་རེ་ནས་ཡོང་སྲིད། ཁྱེད་རང་moving to another place or shifting ཡིན་ནའི་རེད། Ending relationship ཡིན་ནའི་ག་རེ་ཡིན་ད་ག་འདམ་ད། You will get peace ལབ་ར། པིས་ཕྱོགས་ལ་འགྲོ་ཐུབ་ས་ར། ཞི་བདེ་ཐོག་ལ་ཁྱོད་རང་དེ་ནས་མུབ་ཕོར་ཝར་ད་ཡག་པོ་འདུག་ར། ཁྱེད་རང་ལ་བྷི་ལེ་སིང་སི། ཁྱེད་རང་ད་ལྟ་བར་དུ་ད་འགྲོ་མ་ཐུབ་ཨ་ནི་ག་བསྡད་ཡོད་ན་ད་ཁྱེད་རང་ཀོན་ཕིའུ་ཤན་ཆགས། དཀའ་ངལ་དེ་ནས་སབ་ཕ་རིང་དེ་ནས། You are suffering but you are not ག་ལབ་ད་ཐོན་ཐུབ་ཀྱི་མེད་ན་ར། ཁྱེད་རང་དེ་ནས་མར་མུབ་ཕོར་ཝར་བྱེད་ཐུབ་ས་ར། You will last, you will get peace ལབ་ར། པིས་ཕྱོགས་ལ་ཡོད་ཞི་བདེ་ཕྱོགས་ལ་འགྲོ་ཐུབ་ས་ར། ཨ་ནི་ཁྱེད་རང་ནིའུ་ཇར་འགྲོ་ནི་ཁྱེད་རང་ཨ་ནི་ནིའུ་ཇར་ནི་འགོ་བཙུགས། ནིའུ་ཇར་ནི་ལབ་ན། New beginning, new journey, new beginning ལབ་ར། ནིའུ་ཇར་ནི་ཁྱེད་རང་ལ་ད་ཇར་ནི་གསར་པ་ཅིག་འགོ་བཙུགས། ཊེ་ཝལ་ཡིན་སྲིད་རེད། བི་ཛི་ནེ་སི་གསར་པ་ཡིན་སྲིད་རེད། དམིགས་ཡུལ་གསར་པ་ཡིན་སྲིད་རེད། རི་ལེ་ཤན་ཤིབ་གསར་པ་ནང་ལ་ཡིན་སྲིད་རེད། ག་རེ་ཡིན་ནའི་ཁྱེད་རང་ཡོད་ད་ཧི་ལིང་བྱེད་ད་ག་རེ་ནས་ཡག་པོ་འདུག་ར། ཁྱེད་རང་ཚོ་ལ་ནི་ཁྱེད་རང་ད་ཡག་པོ་འདུག་ཁྱེད་རང་ཚོ་ལ་ནི་ཁྱེད་རང་ཚོ་ལ་རེ་སོ་ནེཊ་བྱེད་ན་ནི་ཁྱེད་རང་ཚོ་ཀོ་མེན་ཊི་ནང་ལ་བྲིས་རོགས་བྱེད། རེ་སོ་ནེཊ་བྱེད་འདུག་འདི་ཏག་ཏག་རེད་ཤག་མེད། ཨ་ནི་ཁྱེད་རང་ཚོ་ལའིཀ་ཤེར་ཀོ་མེན་ཊི་ཨ་ནི་བརྒྱུད་སྐུར་ཨ་ནི་ཤེ་རིང་ཀོ་མེན་ཊི་ག་རེ་ནས་གནང་རོགས་གནང་། ཨ་ནི་ཚང་མ་ལོ་ད་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཁྱེད་རང་ཚོ་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ལ་ཨ་ནི་རྗེས་སུ་མཇལ་ཡོང་ཞུ་ཡིན། ཚང་མ་སྐྱིད་པོ་བྱས་ནས་བཞུགས་རོགས་གྱིས། བཱའི་བཱའི།